ལགས་རེད། བརྟན་བཞུགས། བརྟན་བཞུགས། དཀར་ཕྱོགས་ལ་མངོན་པར་དགའ་བའི་ལྷ་རྣམས་དགྱེས་པ་ཆེན་པོས་མཛད་དུ་གསོལ། དབང་བཞིའི་སྤོས་ཀྱི་ཆུ་ཤེལ་མེ་ཏོག་དང་། རི་རབ་རིན་ཆེན་གྱི་ས་ཀྱང་། སངས་རྒྱས་ཞིང་དུ་དམིགས་ནས་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ས་གཞིའི་སྤོས་ཀྱི་ཆུ་ཤེལ་མེ་ཏོག་དང་། རི་རབ་རིན་ཆེན་གྱི་ས་ཀྱང་། སངས་རྒྱས་ཞིང་དུ་དམིགས་ནས་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ལྷ་དང་ལྷ་མོའི་དབང་པོ་རིགས་སུ་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བསྟན་འཛིན་ལེགས་སྨོན། བསྟན་འཛིན་ལེགས་སྨོན་ཡང་སྲིད་མཚན་སྔོན་མ་གནང་བཞག་ཐུབ་བསྟན་ཉི་མ། ད་ཐུབ་བསྟན་ཉི་མ་སྐུ་གོང་མའི། སྐུ་གོང་མ་དེ། ཨ་ར་པ་ཙ་ལུང་ཅིག་གནང་རོགས། ཨ་ར་པ་ཙ་ལུང་ཅིག་གནང་རོགས། དང་པོ་རིམ་བཞིན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། ཡེ་ཤེས་ཆེན་པོ་ཡིས་རབ་ཕྱེ་བ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཨོཾ་ཨ་ར་པ་ཙ་ན་དྷཱིཿ་གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་ཡངས། འཇིག་རྟེན་གསུམ་གྱི་མུན་སེལ་བའི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་བརྩེ་ལྡན་ཁྱེད་ཀྱིས་མཁྱེན། སྔོ་སེར་གྱི་འདབ་ལོ་གཏི་མུག་མུན་པ་རབ་བསལ་ནས། ལྷ་དང་མཐུན་ཕྱིར་ཞིང་དུ་གཏོགས་པ་ཡི། བློ་གྲོས་ཀུན་ལས་སྣང་བ་མཛད་དུ་གསོལ། ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་ཞིག་གནང་རོགས་གནང་། སློབ་གྲྭ་ལ་བཏང་དགོས་ཡོད་ན། ནི་ཡང་ག་འདྲས་གནང་དགོས་ཡོད་ན། ཡག་ཤོས་གདན་ས་རང་རང་རེད། ལགས་སོ། གདན་ས་ཡག་གི་རེད། ལགས་སོ། མི་རྟགས་གསལ་དང་དེ་དེ་བྱས། ལགས་སོ། དཔེར་ན་ང་རང་ཆ་བཞག་ན། ལགས་སོ། དུས་རབས་ནས་བཟུང་བ་ཅིག་གྲྭ་ས་རང་རེད་ཡ། དཔེ་བལྟས་རུང་། ལགས་སོ། དཔེ་གལ་ཆེན་པོ་རེད། ལགས་སོ། འཇམ་པའི་དབྱངས། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཁྱེད་མ་བྱས་ན་ཁོ་པ་བྱོན་ན།